བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཀུན་དགའ་རྡོ་རྗེ་ཡིན། ཨ་ནི་ས་གནས་བདེ་སྐྱིད་གླིང་བསྡད་ཀྱི་ཡོད། སོ་སོ་དྲན་པ་ལ་ཡང་ཨ་ནི་ཕལ་ཆེར་འཛིན་གྲྭ་དགུ་པ་ནས་བྱས་ན་ད་བར་དུ་ད་ཕོ་ད་ལོ་47་སླེབས་བསྡད་ཀྱི་ཡོད། འདི་བར་དུ་ཡང་གསུམ་བཅུའི་དུས་དྲན་ལ་དེ་ཐེངས་མ་གཅིག་ཡང་ཨ་ནི་ཡང་མིས་བྱེད་མྱོང་མེད་རེད་བ། ད་དེ་ལ་ཡང་ཨ་ནི་མང་པོ་ཅིག་གི་བསམ་ཚུལ་གའི་ཁེ་ཕན་ཡོད་མི་འདུག་བ། ཨ་ནི་མི་ད་ག་རང་ཁྲོམ་ལ་དེར་དུས་མི་ད་ག་རང་རྒྱལ་ས་ད་ག་རང་ནང་ལོགས་ལ་ཡང་སྐོར་ར་རྒྱག་དགོས་རེད་ལབ་དེ་ནི་སོ་སོ་སྒེར་དུ་འདི་ལ་ཁེ་ཕན་ཤུགས་ཆེན་པོ་ཡོད་རེད་ཞུ་གི་ཡོད། སྤྱིར་བཏང་ནས་ཁེ་ཕན་ད་ཆབ་སྲིད་ཀྱི་ཁེ་ཕན་ད་མང་པོ་ཅིག་གོ་རྟོགས་སྤེལ་རེད། ཨ་ནི་མི་མང་པོ་ཅིག་ལ་ཡང་ཨ་ནི་མགོ་ཚོས་རེད། འཛམ་གླིང་ཡོངས་གྲགས་ལ་ཡང་རྒྱ་གསལ་བསྒྲགས་ཡོང་བའི་དེ་ད་ཡིན་པ་གང་ལ་ཡང་འདི་གི་ཁེ་ཕན་ཤུགས་ཆེ་ཤོས་དེ་ཡང་ཨ་ནི་འཐབ་རྩོད་དེ་ཡང་ཨ་ནི་མུ་མཐུད་ནས་བཞག་ཡ་ལ་ཡང་སེམས་པའི་ནང་གི་ཡང་རྩ་དོན་དེ་ཨ་ནི་རྩ་དོན་གྱི་མེ་དེ་ཡང་ཨ་ནི་མུ་མཐུད་ནས་ཡང་འབར་ནས་ཨ་ནི་སོ་སོ་ནས་སོ་སོ་སྤུ་གུ་ལ་ཡང་སྤྲད་ལ་ཡང་མུ་མཐུད་ནས་ཡང་དེ་ངོ་རྡོག་རྡོག་ཅིག་གི་ཁེ་ཕན་ཡོད་ན་འདྲ་མེད་ན་འདྲ་ཡིན་ནའི་འདི་ཨ་ནི་སེམས་པའི་ནང་གི་རྩ་དོན་གྱི་མེ་དེ་ཡིན་གཅིག་མིན་གཅིག་སོ་སོ་ནས་སོ་སོའི་སྤུ་གུ་ལ་ཡང་སྤྲད་ཐུབ་ཡ་ལ་ཡང་ཨ་ནི་ཁེ་ཕན་མེད་མི་འདུག་བསམ་གྱི་ཡོད་ན་སོ་སོའི་སྤུ་གུ་མདུན་ལ་ཡང་སྟོན་པའི་ཐོག་ནས་ད་རིང་ང་གསུམ་བཅུ་དུས་དྲན་ལ་འགྲོ་གི་ཡིན་ད། འདི་སང་ཉིན་འདི་སྤུ་གུ་ལ་ཡང་སེམས་པའི་ནང་ལ་ངའི་པ་ཕ་འདི་ཡང་ཨ་ནི་གསུམ་བཅུ་དུས་དྲན་འགྲོ་གི་འདུག་འདི་མུ་མཐུད་ནས་ཡང་སྤུ་གུ་ལ་ཡང་འདི་གོམས་གཤིས་རེད། ད་ག་ནང་བཞིན་གྱི་འཐབ་རྩོད་ཀྱི་ལམ་འདི་མུ་མཐུད་ནས་བཞག་ཡ་ལས་ང་ཚོས་མུ་མཐུད་ནས་ཡིན་གཅིག་མིན་གཅིག་སོ་སོ་སྒེར་གྱིས་མཐོང་གི་ཡོད་ན་འདྲ་མེད་ན་འདྲ་སྤུ་གུ་ལ་ཡང་སྟོན་ཡའི་ཆེད་དུ་འཐབ་རྩོད་འདི་མུ་མཐུད་ནས་འགྲོ་ཡའི་ཆེད་དུ་ཨ་ནི་སྐད་འབོད་ལ་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་འདུག་འདི་སོ་སོ་དགོངས་ཚུལ་འདི་འཁྱེར་ནས་ཨ་ནི་ད་ལྟ་བར་དུ་གསུམ་བཅུ་དུས་དྲན་ཅི་ཡང་མིས་བྱེད་མྱོང་མེད། མ་འོངས་པ་ལ་གསུམ་བཅུ་དུས་དྲན་གཙོས་པའི་གི་གཞུང་འབྲེལ་གྱི་སྐད་འབོད་མང་པོ་ཅིག་སོ་སོ་ནམ་ཡང་མིས་བྱེད་ཀྱི་མེད། བྱེད་ཀྱི་ཡིན་ནའི་མེད་འདི་ཞུ།